ཚང་མ་ཞོགས་པ་བདེ་ལེགས། ད་ད་རིང་ང་ཕྱི་ལོགས་ལ་ནི་ཚལ་དང་འདྲ་ཅིག་ཉོ་ག་འགྲོ་དགོས་བསམས། ཨ་ནི་སྦྱིན་བདག་ལགས་ལ་ཡང་པེ་ཤ་ཅིག་སློང་ཡིན་པ། ཨ་ནི་སྦྱིན་བདག་ལགས་པེ་ཤ་སྤྲད་འདུག། Good morning, good morning. ག་རེ་ཉོ་ཡིན་ད། ད་ད་རིང་སབ་ཇི་ཉོ་ཡིན་འདུག། ནང་གི་སབ་ཇི་པུ་ར་རྫོགས་ཤག། ཙོང་ཊ་མ་ཊོ། ཨ་ནི་ཨ་ལུ། འདི་རྫོགས་ཤག་ཚང་མ། སྒོག་པ། སྒོག་པ། ཡ་སྒོར་མོ་100། སྒོར་མོ་100། ཙོང་ཊ་མ་ཊོ་ཨ་ལུ་ག་ཚོད། ཙོང་ཀི་ལོ་ག་ཚོད་ཉོ། གཅིག་ཉོ་ར། ཙོང་ཀི་ལོ་1། ཊ་མ་ཊོ་ཀི་ལོ་1། ཨ་ལུ་ཀི་ལོ་2། ད་ཉོ་ར། ད་ནི་སྒོར་མོ་100། ཨོ་ཁེ། ཡ་ད་ནི་སྒོར་མོ་100། སྒོག་པ་ཡོད། སྒོག་པ། སྒོག་པ་ཡོད། སྒོག་པ་ཨ་ད། སྒོག་པ་ཀི་ལོ་ཕྱེད་ཀ་ཉོ་ཡིན་ད། ཀི་ལོ་ཕྱེད་ཀ་ལ་ག་ཚོད་རེད། ཕྱེད་ཀ་ལ་ག་ཚོད། 60 70 48། 60 70 ལགས་སོ། 40་དེ་ཀོ་ཀོ་ནཊ་གཏོང་གི། 40་ལ་ཀོ་ཀོ་ནཊ་རག་མ། སྒོར་མོ་10་ཅིག་རྒྱག་སྒོར་མོ་10་ལ་ཁྱོད་ནི་སྒོར་མོ་10་སུ་ད་ཡོད་རོ། མེད་ང་པེ་ཤ། ད་ག་རེ་དགོས་ནི། ད་ནི་འདི་ཉོས་ཤིང་པི། ཤིང་པི། ཤིང་པི་ཤིང་པི། སྒོར་མོ་20། 30། 30། 30་ནས་70་ལྷག་སོང་། འདི་ག་ལ་ས་མོག་མོག་པོ་ཅིག་ད་འདི་ཨོ་ཁེ། ཨོ་སྒོར་མོ་300་མ་སྤྲད་མ་ཞུ་ན་ས་སབ་ཇི་ཉོས། པུ་ར་དང་པོ་རེད། སབ་ཇི་ཁྱེད་ཁ་ལག་ཟ་ཡ་ཀོ་ཀོ་ནཊ་བཏུང་ཡ་ཚང་མ་དང་པོ། ལ་ལོ་ཀོ་མེན་ཊི་ཡག་པོ་ཅིག་ད། སྒོར་མོ་300་ལ་སབ་ཇི་རག་གི་རེད་པས་སྐད་ཀོ་མེན་ཊི་ཡག་ལོ། དེང་སང་སབ་ཇི་འདི་ཚོ་པུ་ར་གོང་ཆེན་པོ་རེད། སྒོར་མོ་ད་འདི་ཡང་པེ་ཤ་ལྷག་མ་ཐུག་པ་བཏུང་ལ་ཞེན་ས་མོག་མོག་ཟ་ལ། ཨོ་སྒོར་མོ་60་ལྷག་གི་འདུག་འོ་དེ་ཐུག་པ་བཏུང་མོག་མོག་ཟ་འདི་ད། སྒོར་མོ་60་ལ་དེང་སང་མོག་མོག་རག་པ་མ་རེད་ད་པས། མོག་མོག་སྒོར་མོ་120་འགྲོ་ཆ་ཚར་ད། པི་ལེ་ཊི་བཏུང་ང་ཡ་རེད། ཡིན་པས་ཁོང་པི་ལེ་ཊི་བཏུང་གི་རེད། ཤེད་མི་དེ་ད། ཨོན་ལི་ཏིན་སོ་དེ་སབ་ཇི་ལེ་ནི་ག་ལ་ཡ་ད་སྦྱིན་བདག་ལགས་སྒོར་མོ་300་སྤྲད་ད། ད་འོ་ 300 में मिलता है ना भाई, क्या नहीं मिलता है? आप देखो, ये སྒོར་མོ་100་ལ་ཁྱོད་རང་ཨ་ལུ་ཀི་ལོ་2། ཊ་མ་ཊོ་ཙོང་པུ་ར་རག་ཨོ་ལེ། དེ་ཚོ་ཨ་ལུ། हो गया ना फिर। और क्या लेना है दूसरा? ཤིང་པི། ཤིང་པི། ཤིང་པི और སྒོག་པ། སྒོག་པ་100 रुपये में मिल जाएगा। और भी बचेगा 10-20 रुपये। ཨ་ནི་དེ་སྒོར་མོ་100་གི་དེ་ས་ཁ་ལག་ཟ་ཉིན་མོ་ཁ་ལག་ཨ་མ། ཙོང་ཊ་མ་ཊོ་དེ་བྱས། སེ་པི་ལྗང་གུ། སེ་པི་ལྗང་གུ་ཕི་རི་ལ་འགྲིག་གི་རེད། ད་ནི་ཡ་ད་སེ་པི་ལྗང་གུ་སྒོར་མོ་10་10། སབ་ཇི་ཉོ་ས་ལ་འགྲོ་ན་ང་ཚོ་ལ་ཕི་རི་འགྲིག་གི་རེད། ཀག་རི། ཀག་རི་ཉོ་མ་ག་རེ་ཟ་ཡ། ཀག་རི་འོ་ར་ལུག་ལུག་ཟེར་དེ་འདི་ཉི་མ་ཚ་བོ་ར་ཡག་པོ་མེད། ཀག་རི་བུ་ར་ཧ་ཤ་སོ། རྙོག་དྲ་རྙོག་དྲ། ཡ་ཡ་ད་སྦྱིན་བདག་ལགས་སྒོར་མོ་300་སྤྲད་སོང་ལ་ཡི་ད། འོ་དེ་ཉོས། ལགས་སོ། ཨོ་ཁེ་ད།